གནམ་ཨར་སྔོན་གུར་ཁང་ཕུབ་འདྲ་ད། སྲིད་ལྷ་ལུ་ཉི་ཟླ་ཤར་འདྲ་ད། སྤྲིན་དཀར་སེར་ཆུ་བོ་བསྣམས་འདྲ་ད། ཆར་སྔོན་མོ་ཡོངས་ཁྱབ་བཞག་འདྲ་ད། ད་བསམ་ན་ལྟད་མོ་ཡི་ར་ཏོ། ཡ་ངའི་ལ་མགོ་ལ་སངས་རྒྱས་སྟོང་གི་གླིང་བཀའ་མདོ་སྔགས་ཀྱི་བསྟན་པ་མཐའ་ལས་གླིང་ལ་ཁའི་ལ་ཞུ་ར་སྨུག་གཞུང་གླིང་སྡང་དགྲ་བོ་སྲིད་ཀྱི་སྣང་འདྲ་གླིང་ད་ལ་མཐའ་ལ་མར་མེ་ཀུན་གང་གླིང་ནི་མ་རིག་མུན་པ་སེལ་ལས་གླིང་ཁྱེད་ལ་རོགས་བཟང་པོ་ལ་གླིང་ཡིན། ད་སྐེ་བོ་སྔོན་མོ་སྐེ་སྙན་མ་སྐེ་སྙན་པོ་མི་ཡག་བྲག་གི་ད་སེ་ཞིམ་པོ་རང་ཡར་ས་གི་ད་རྩ་ལྷོག་ལྷོག་རྩ་ཟིག་ལོ་ཡིན་རེད། ཡ་ད་རྫ་ཐོག་སོ་ཁུང་མོ་སྐེ་ཕྲ་མང་སྐེ་ཆུང་ཆུང་སོ་རྫོ་ཤེས་རྫ་སེ་འགྲེམ་རྩ་རམ་པའི་སོ་ལྡིང་རྩ་མ་ཁོག་ནི་ཨང་སྐེ་ཆུང་ཆུང་སོ་སྟོང་པའི་ཕང་ཤིང་རེད། ད་ཡི་རྒྱ་ཡི་ནི་རྒྱ་མཚོའི་གདན་ལ་ད་ད་དྲུང་མདོག་ནི་ཨར་ངང་རྣམས་ལ་ད་ངས་མ་ཉོབ་ནི་མ་རེད་མ་ཉབ་རེད། མཐོན་པོའི་སའི་ལྷ་ལ་འཕོང་འགྲོ་བཟང་སྙན་པའི་སའི་གླུ་ལ་འདྲེན་འགྲོ་བཟང་ངའི་ལྷ་ལུ་དགོན་པ་འཚོགས་འགྲོ་བཟང་། ཡ་ངའི་རྣམ་པར་རྩྭ་ས་མེད་ས་ལ་རྐྱང་རིའི་ལྟོ་ཁ་སྤོ་ལེན་ལ་མ་ཤོད་རམ་དེ་མེད་ས་ལ་ཁྲོ་ཆུང་ལོ་ནི་གཏམ་ལེན་མེད། ད་ལྟ་ཅང་རིག་ནི་ངར་ངོ་འགྲོ་འདྲ་རེད། འགྲོ་བཙོག་བཞིན་ནི་མ་རེད་ཚར་དེ་རེད། ཟླ་དྲུག་པའི་ནི་མེ་རོག་སེར་ཆེན་རེད། ཤིང་སྟབས་ལེན་ག་མ་རེད་ཚར་ལེ་རེད། ད་ནམ་མ་ལོང་ཡི་ཉི་མ་ཤར་རྒྱུ་འདི་དབུས་ལྷ་སའི་ཁའི་རྒྱ་བབ་སེར་མ་རེད། མུས་མ་རུབ་ཡི་བཀའ་དྲིན་འགྲིག་རྒྱུ་ནི་གཙང་པན་ཤིང་ཁའི་སྒོ་ད་གི་ཤོང་རེད། ངའི་ལི་ལོང་ན་ནི་ཁྲ་ཡག་རྫ་ལ་ལེན། རྫ་ཁྲ་ཡག་ནི་སྐུ་རྒྱབ་འཁུར་ལེ་ལེན། འབྲོང་ཁྲི་སེར་ནི་བཞུགས་སུ་དེ་ལེན་ལེན། མགོ་རུ་ཐོར་ནི་ཨུར་འཕང་ཐོན་ལེ་ལེན། ད་ངའི་ལ་འབུམ་སོ་པོ་ཏི་སེར་པོ་ནང་ལ་དཔེ་རིང་སོ་དཔེ་ཐུང་དཔེ་འབྲིང་གསུམ་ལ་དཔེ་རིང་སོ་ལེན་ནི་བཟང་ཤག་རེད། ནི་བཟང་ཤག་སོ་ཉི་མ་ཤར་ཤར་རེད། ལ་དཔེ་འབྲིང་བླངས་ནི་ལ་འབྲིང་རེད། ལ་འབྲིང་ལ་སྤྲིན་པ་ཁྲིག་ཁྲིག་རེད། ལ་དཔེ་ཐུང་བླངས་ནི་ལ་ངེས་རེད། ལ་དཔེ་ཐུང་ལེན་ནི་ལ་ངེས་རེད། ལ་བཟང་ད་ལ་ངེས་ཤིང་ལེན་དེ་དུས་དེ་རིང་ལ་རོགས་ཁའི་མདོ་ཐོག་ཡོད། ད་ཡི་བྲག་དཀར་ནི་རྩེ་ལ་ཆུ་འདུག་ཡ། ཡང་བྲག་མོ་ཁའི་རྩེ་ལ་ང་འདུག་ཡ། རྒྱ་ཐམ་པའི་འགའ་ལ་ཡི་ཆུ་ཁའི་ལོང་སྟོང་ཐང་ཙིག་ཁའི་ལ་ལེན་ངེས་ཁའི་རྒྱ། ད་ཁྱོད་ལ་ཡུལ་རྒྱལ་པོ་ལོང་ཤོག་ཨ། ངས་རྒྱ་ཤོག་སྒྲིག་སྒྲིག་བྱས་ཡོང་ང་། ཁྱོད་ལ་ཡུལ་ཆོས་པོ་ལོང་ཤོག་ཨ། ངས་ཤུན་ཆབ་ཤུག་ཤུག་བྱས་ཡོང་ང་། ཁྱོད་ལ་ཡུལ་ང་པོ་ལོང་ཤོག་ཨ། ངས་ངར་སྒོག་དུང་དུང་བྱས་ཡོང་ང་། ད་ཁྱོད་ཕར་གི་ཕར་གི་ཁེ་འབུར་གིན་ར་ཡ་མེད། ཁྱོད་ར་ཡ་ནི་མེ་ལི་གདུང་འདུག་ཁྱེད་ཁྱོད་ཕར་གི་ཨབ་ར་ང་བ་མེད། ད་ང་བ་མེད་དུས་ངོ་འདུག་ཁྱེད། ད་རྫ་ཐོག་གི་འབྲོང་པ་ར་རིང་ང་། ཁྱོད་རྫ་ཐོག་ཡི་རི་ས་ཟིག་ས། རྫ་མི་མི་རི་ཆུ་ཟིག་འཐུང་། དུས་རྒྱུན་དུ་ར་ངམ་ཤི་ཤི་གཉིས་འགའ་དེ་རིང་ཁྱོད་རུ་ཐུར་ལེན་ཡོང་ཨ། ད་ལྟ་ངོར་རྒྱ་ཁྱོད་ད་ཁྱོད་གཉིས་རྒྱལ་ཚད་ཙིག་ལ་དྲུག་ཤ་ངོམ་ངོམ་གཉིས་འགའ་ཟེར་ག་ང་ད་ངེད་གཉིས་ཀའི་དུས་དེ་རིང་དྲུག་ཤ་ཕེབས་ཡོང་ཨ། ད་ངོར་རྒྱ་དངུལ་མཁར་ཁ་ལངས་ཅན་ལམ་རིག་ཚིག་ཐེ་གན་འཐེན་གྱི་ཟེར་རྒྱུ་ཨ་འགུའི་མགྱོགས་དར་ལེན་གྱི་ཟེར་རྒྱུ་ཨ་འགུའི་མགྱོགས་དར་མ་དགོས་གི། ད་ངོར་རྒྱ་སྙིང་ཆུ་སོགས་ཀྱི་འབུ་ཧྲ་རན་ལྕགས་མཁར་གྱི་སྒྲིག་ཅན་པའི་རིག་ཚིག་དཀར་མཛེས་ལེན་གྱི་ཟེར། ཤ་ཕོ་ཆེན་རུབ་ཀྱི་དུར་གྱི་ཤ་ཕོ་ཆེན་རུབ་ཀྱི་མ་དགོས་གི། འབུ་ཧྲ་རན་སྙིང་ཆུ་སོགས་ཀྱི་རེད། ད་ཁྱོད་མདའ་རྒྱག་ས་ཕག་དམར་རྩེ་ལ་རེད། འདི་ལུང་ལས་ཨག་རེ་མ་ཁྱེར་ཨ། རྟ་རྒྱུག་ས་རྫ་ལུང་དཀར་འགོག་རེད། ཨང་དང་པོ་ཨག་རེ་མ་ཁྱེར་ཨ། ལ་ལེན་ས་ང་རྒྱ་གྲོང་ལ་བ་རེད། ལ་ཁེ་རེ་ཁེ་ཨག་རེ་མ་ཁྱེར་ཨ། ད་ལྟོ་ཡི་རི་ནི་རི་ཆེན་སྨུག་པ་ཅན། རི་སྨུག་པ་ནི་ཅན་ལ་ཤར་ཆུང་འཁོར། མདོ་མི་རིགས་འགའ་མཚོ་ཆེན་ཕ་མོ་ཅན། མཚོ་ཕ་མོ་འགའ་ཅན་ལ་ཉ་སང་འཁོར། ཀ་ལ་བ་སོ་ཚ་ཐག་རིང་གི་ཁྱོད་ཁྲི་འགྲིག་ལི་ལ་ཟིག་ལོང་ཤོག་ཨ། ཁྲི་འགྲིག་ལི་ལ་ཟིག་ལོང་དུས་ནས་ང་ལ་རོགས་ཁེ་མི་ལེན་མི་ཚོ་ཨ། ད་ངོར་རྒྱ་སོ་ཚེ་ཐག་རིང་གི་ཁྱོད་ཁོམ་འགྲིག་ལི་འགྲོ་ཟིག་ཕོ་ཤོག་ད་ཁོ་འགྲིག་ལི་འགྲོ་ཟིག་ཕོ་དུས་ནས་ང་ཡུན་རྩིས་ཁེ་མི་རྒྱུག་མི་ཚོ་ཨ། ད་ལ་ཧ་ལ་ལ་ཡི་ལ་མགོ་མེ་ལེ་དུ་ལ་ཧ་ཆོག་ཁེ་རྩུབ་ལེ་རེད། གོ་ཆེན་གོ་ང་མེ་ལེ་དུ་བཟོ་བ་ཆོག་ཁེ་བཟོ་ལེ་རེད། ད་ལྟ་རྒྱུག་ནས་རིམ་བ་འགུལ་ལ་ཤོག་ཤོག་ཁྲོད་ཀྱི་རིམ་བ་འགུལ་ལ་འུ་བུ་པང་ནས་མགར་ཚང་ནང་ལ་ཤོག་ངའི་ཁྲ་ཟི་མགར་ཚང་ནང་ལ་འུ་ལས་ལ་ནས་རྩེ་རེ་ཁ་ལ་ཤོག་ང་ལ་བ་གར་ཐིག་རྩེ་ལ་འུ་དེ། ང་ཨར་ངོགས་ནི་སྐར་ཚོགས་དྲི་མ་འབངས་ངོ་ཤེས་ལས་ནི་སྐར་མའི་མེ་འབྲུག་རེད། མདོག་སེ་ལས་ནི་ལ་ཧེ་སྐར་རྒྱན་རེད། དྲིན་ཆེ་ལས་ནི་ཉི་མ་ཟླ་བ་རེད། ད་ཡར་ཐུག་ད་སོ་ལྟད་མོ་ཨེ་འགྲུལ་ད་རུ་ཁྲ་ཁྲ་ཁྲ་ལ་འགྲོ་ཤེས་ད་ཡིན། ཨུ་ཁེ་དེ་དུས་ཨུ་རེ་རེ་གཙང་ཁེ་དེ་དུས་གཙང་རེ་རེ་ནི་ཨུ་གཙང་ཕར་ཁ་རུབ་ཁྲ་རེ་འཕེན་ཤུགས་བེ་སོ་དུས་ཤུགས་ལ་རེ་སྟག་ཤར་བེ་སོ་དུས་དགྲ་ལྷ་རེ་སྨན་ཕོ་མོ་སོ་དུས་དེ་ལ་རུ་ཁྲ་མཛོ་ཡི་སུས་སོ་གཏན་འཁེལ་གྱི་ཡོད་མ། ད་གྲི་མུག་ཆུང་ཆུང་ལམ་ངོ་མ་ཤེས་ན་ལམ་སྐྱ་མོ་གི་ད་ཤོག་རྫོ་ལེ་མ་རི་ལུག་ནི་རྩྭ་ཟ་མ་ཤེས་ན་རྩྭ་འཇག་མི་གི་ད་བཟོ་རྫོ་ལེ་མ། ད་སྔར་སྔ་མོ་ང་ཁྲ་ཟི་འགྲོ་ལམ་ལ་འབྲོང་རྒྱ་འབྲོང་ལ་མ་ནན་དུང་དུང་ཞིག་དུང་འབྲོང་ལ་ཞོན་ཞབས་ཤུག་ཤུག་ཞིག་མདང་དེང་སང་ང་ཁྲ་ཟི་བབ་ཤག་ཡིན་བབ་ཤག་སེ་ས་ལ་མ་ཡག་ནི་ནག་ཐ་རེ་ངའི་འབྲོང་ཁྱུ་གཏོང་འགྲོ་རི། སྔར་སྔ་མོ་ང་ཨ་ལོ་འགྲོ་ལམ་ལ་ལུག་རྒྱ་ལུག་ལ་མ་ནན་དུང་དུང་ཞིག་ནི་དུང་ལུག་ལ་ཞོན་ཞབས་ཤུག་ཤུག་ཞིག་མདང་དེང་སང་ཨ་ལོ་བབ་ཤག་ཡིན་བབ་ཤག་སེ་ས་ལ་མ་ཡག་ནི་ཁ་ཐ་རེ་ངའི་ལུག་ཁྱུ་གཏོང་འགྲོ་རི། སྔར་སྔ་མོ་ང་ལ་བ་འགྲོ་ལམ་ལ་ལ་རྒྱ་ལ་ལ་ཁ་བ་འབབ་དུ་རི་གཏོང་ལ་ལ་བུ་ཡུག་ཚུམ་ཚུབ་རི་མདང་དེང་སང་ང་ལ་བ་བབ་ཤག་བབ་ཤག་སེ་ས་ལ་མ་ཡག་ནི་ལྐོག་ཀྱེ་རེ་ངའི་གྲོང་ལ་འཁྲིད་འགྲོ་རི། ཡར་ཐུག་ད་ནི་ལྟད་མོ་ཡིན་འགྲིག་ད། གནམ་སྔོན་ནི་བཀའ་དྲིན་དྲན་འདྲ་ད་སའི་ཉི་མ་ནི་ལྷ་ལུ་ཞབས་འདྲ་ད་འབྲོག་ཕོ་ཐང་ནི་གསུང་གི་ཉན་སེ་ད་ལ་དུད་འགྲིག་ལོང་ན་ཅི་འགྲིག་ད། ད་ང་དགུ་ཨར་སྔོན་སོ་འདྲ་ལི་ལ་བ་ལ་ཁྱོད་སྤྲིན་དཀར་སེར་སོ་འདྲ་ལི་ལ་རོགས་ད་རྩ་ཚི་ཐོག་རི་རྒྱལ་སོ་འདྲ་ལི་ལ་བ་ལ་རྩ་ཚི་ཐོག་སོ་འདྲ་ལི་ལ་རོགས་ད། ད་ཞབས་ཕྱི་མོ་ང་འདྲ་ལི་ལ་བ་ལ་ཉ་སེར་ཤོག་སོ་འདྲ་ལི་ལ་རོགས་ད། ད་གོང་དཀར་པ་ལུ་གོང་རྒྱབ་ལ་ཁྱེ་རུ་ཤ་ཧུ་དགོས་འདུག་སེ་ཁྱེ་རུ་ཤ་ཧུ་མ་དགོས་ཀི་ཤ་ཕོ་ཁྱེ་མ་ཤེ་མ་གི་ཕར་ཁྱེ་རུ་ཤ་ཧུ་གཏོང་དགོས་རེད། ད་ལྟ་རྒྱོབ་ཤོག་རྫོང་པོ་ཕ་རྒྱ་གོ་མ་ང་ཡུལ་མཛེ་སོ་ཐང་ལི་རྩེ་དེ་འུ་ཐི་མི་ཚེ་སོ་ཁ་རུ་སྒྲིག་དེ་འུ་བུ་ཕོང་ཤོག་རྫོང་པོ་ཕ་རྒྱ་གོ་མ་ང་ཁྲ་ཟེ་སོ་མགར་ཚང་ནང་ལ་འུ་ཐི་མི་ཚེ་སོ་རུ་ཐང་སྒྲིག་དེ་འུ་ལ་ལོང་ཤོག་རྫོང་པོ་ཕ་རྒྱ་གོ་མ་ང་ལ་བ་སོ་རྩེ་རེ་ཁ་ལ་འུ་ཐི་མི་ཚེ་སོ་ལན་ལན་རྫོགས་དེ་འུ། ན་ཨར་ངོ་ནི་ངོ་ལི་ངོ་ལྡན་རེད། མཚོ་སྔོན་པོ་ནི་ངོ་ལི་མཚོ་ལོག་རེད། རྟ་ར་དཀར་ནི་རྒྱུག་ལི་རྒྱུག་ལྡན་རེད། ཅོ་ཁ་དཀར་ནི་འབྲོག་ལི་ལོ་འབྲོག་རེད། ད་འབྲོག་ལྷོ་ཐོ་ཡི་རི་བྲག་ཤེ་ད་ཤར་ལྷོ་མི་མི་རི་ཕབ་ཤེ་ད་དེའི་མིང་ལ་ཤར་མི་འབྲུག་གྲགས་ཟེར། ད་རྟ་ཐང་ཐོ་ཡི་ར་རྒྱུག་ཤེ་ད་རྗེ་ཐང་མི་མི་ར་རྩེ་ཤེ་ད་དེའི་མིང་ལ་རྟ་རྒྱུག་རྒྱན་མི་རི། ད་ཤར་ཕྱོགས་ཤར་མགོ་ཁ་ལེ་མ་ང་ཁྲམ་པ་མ་གི་སོ་ཞུ་རེད། ད་རྫོང་ཆེན་ཕག་ནང་མདའ་འགྲོ་མ་ང་ངོ་རྒྱ་མ་གི་ངར་ངོག་རེད། ད་ང་མཐོ་དུས་མཐོ་དུས་དགའ་ལེ་མེད། མཐོན་པོ་སྒོ་ཚང་ཐོག་ཁའི་གཏོར་མ་དུས་མ་དུས་དགའ་ལེ་མེད། དམའ་བོ་ཞི་ཚང་ལོ་ཁའི་གཏོར་ཁྱི་ཚོ་རྒྱུ་ནི་ཁྲ་ཚང་ཕར་མ་ད་སྡུག་ཏན་ཏན་སོ་ཞི་ཤོག་ཁྲབ་རུག་ཚོ། ཡེ་བྲག་དཀར་ནི་ཨ་ཕྱི་ལབ་ཕྱི་རེད། ནི་སྒྲོལ་མ་ན་སྔོན་མོ་གཏེར་ཆུ་རེད། ཆུ་དེ་རིགས་སུ་མཐོང་ད་གཏེར་ཆུ་རེད། ལྷ་བླ་མ་སོ་སྐུ་ཚེ་རིང་རྒྱུ་རེད། ཕེ་ཆུ་པ་སོ་རླུང་རྟ་དར་རྒྱུ་རེད། སྟག་ཤ་ལུ་ནི་སྣ་ལྔ་གཏོང་རྒྱུ་རེད། ད་ཡེ་བྲག་དཀར་སོ་རྩེ་ལ་ཁྱོད་དུ་ཨ་ཡོང་བྲག་སྨུག་སོ་རྩེ་ལ་ང་དུ་ཨ་རྒྱ་ཐམ་པའི་སོ་ལ་ཡི་ཁྱུ་ཁའི་ལུང་1002་ཁའི་ལ་ལེན་ངེ་ཨེ་ལ་ཡག་ག་ཟིག་མིན་ལེན་ཡག་འགྲོ་འོང་སྡུག་ག་ཟིག་མི་ཐུང་སྡུག་དུང་ད། ལ་འབྲིང་པོ་ཟིག་མིན་ལེན་ཀ་མི་རེད། ད་ཤོག་གཉིས་ཕར་ལ་བ་ཐོག་དེ་རེད། མདའ་ཅོག་ཙེ་ལ་མོ་ཕར་ནང་ལ་ཚིག་ཅོག་ཆུང་ཁྲ་མོ་ཆུ་ངམ་ཆུ་བར་ཚིག་ཆུ་སེམས་ཆེ་སོང་མི་རིགས་དེ་དབུས་ལ་ས་ཁ་རག་ཉེ་ཞོར་རེད། ད་ཅོག་ད་ང་རག་རྒྱུག་ཡ་དགོ་ད་ནི་ཕུ་ཅང་མར་གདན་འདྲེན་ཞུས་ཤོག་ཨ་ཐེ་འུ་ནི་ཁོམ་ཚིག་རྩེ་རྒྱུ་འུ་ཐེ་མེད་ནི་རང་སེམས་དེ་ལ་ཕོག་བུ་ང་རག་ཕན་ཡ་རེད་ད་ནི་ཐོག་གནམ་ཤག་ཁ་ལོ་བསྒྱུར་ཤོག་ཨ་ཐེ་འུ་ནི་རུ་དང་སྒྲིག་རྒྱུ་ད་ཐེ་མེད་ནི་རང་སེམས་དེ་ལ་ཕོག་ལ་ང་རག་ལེན་ཡ་དགོ་ད་ནི་ད་ལམ་བུམ་པོ་ཐེ་ཤུག་གཉིས་དེ་ད་རེ་རེ་ཡིན་དུ་ཤིག་ཤོག་ཨ་ཐེ་ཤོག་ད་ངེད་གཉིས་ལབ་དུར་རྒྱ། ང་མཐོ་ཞིང་མཐོ་ལ་དགའ་ལེ་མེད། མཐོ་སྒོ་ཚང་ཐོག་ཁའི་དུ་རེ་རེད། ང་དམའ་ཞིང་དམའ་ལ་དགའ་ལེ་མེད། དམའ་ཚིག་ཚང་ཆུ་ཁའི་ཆུ་ལེ་རེད། མཐོ་རྫོ་རྒྱུ་ཁྲ་ཚང་པར་མ་རེད། ཁྲ་པར་མ་གཅིག་རེ་གཅིག་འཁོར་རེད། ད་ངས་མཐོན་པོ་ཁོང་ལ་མི་ཤོད་ལེ་ཤ་རེ་ཤིག་གི་གནམ་རྫོང་འུ་སེ་ཉི་མ་སྲིད་པའི་སྐུ་ཞག་རེད། དེ་ཡིན་ཞིག་ངས་གདན་ཁའི་རྔོག་ལེན་པ། ངས་མགྱོགས་པ་ཁོང་ལ་མི་ཤོད་ལེ་ཐང་ཅིག་སྒོ་བུ་གིན་འཛིན་འུ་ལོང་སེ་རི་སྲིད་པའི་སྐུ་ཞག་རེད། དེ་ཡིན་ཞིག་ངས་ཤོད་འགྲོ་ཤེས་ལ་མི་སྐད་ལ་བ་ཁོང་ལ་མི་ཤོད་ལེ་ང་ལ་འབུམ་པོ་དེ་ཤུག་གཉིས་འུ་ལང་མི་ཤོད་ངང་སྲིད་པའི་སྐུ་ཞག་རེད། དེ་ཡིན་ཞིག་ཤོད་འགྲོ་ཤེས་ལ་མི། ར་རྒྱ་རྒྱ་གནམ་ལྕགས་སེར་སེར་ཅན། སྣ་སེར་སྣ་རྒྱུད་ལས་ནང་མ་ཤར། ལྕེ་རྒྱ་རྒྱ་དར་ཁ་དཀར་དཀར་ཅན། སྐེ་ཁ་ཡི་སྟག་ལས་ནང་མ་ཤར། ལ་ཨ་ལ་ལ་ཡ་ལ་ཐོག་ལ་ཨ་ཏི་ཏི་མོ་ཏི་ཏི་ད་ལྕགས་འཁོར་སེ་ང་ངོ་ཏི་ཏི་ད་ང་ཨ་ཁྲག་ཁྲག་དེ་མི་གུ་ཏི་ཏུ་ཨ་མཚར་ཤི་གི་ཤོར་ཤོར་གཉིས། རྩྭ་ཁེབས་ཡོད་སྔོན་མོ་སྐད་སྙན་མ་སྐད་སྙན་ད་ཕོབ་ཤོག་མཛོད་ལས་མ་ངེས་པ་འོང་དུས་སུན་ཁའི་ལོ་ཉེ་རེད། ཁྱོད་མ་བྱ་འདྲ་ལི་ལ་ཟིག་ལོང་ངེ་སྒྲོ་མིག་འདྲ་ལི་ལན་ཟིག་རྒྱག་ཁྱོད་ཐང་མཁར་འདྲ་ལི་ལ་ཟིག་ལོང་ངེ་ཐུ་སྒྲོ་འདྲ་ལི་ལན་ཟིག་རྒྱག་ཁྱོད་ཁུ་ཡོག་འདྲ་ལི་ལ་ཟིག་ལོང་ངེ་གསུང་ཁའི་འདྲ་ལི་ལན་ཟིག་རྒྱག་ལན་ཐུ་འགྲུལ་རྒྱབ་ནས་འགྲིག་ས་དེ། ད་ཁོ་རང་སེར་པོ་གསེར་གྱི་ཅན་མགོ་གསེར་གྱི་གང་དེ་ཡག་པོ་རེད། ཁ་རུས་གོང་ཆ་ལས་སྡུག་པོ་རེད། ད་ནི་ལས་ཁ་མ་ཐུང་གུ་ཅེ་སྐད་ཐུང་གུ་གང་དེ་ཡག་པོ་རེད། ཁ་ཨབ་རུ་ཆ་ལས་སྡུག་པོ་རེད། ད་ཤང་ཨ་ཐོང་ང་ལ་དེ་ལས་ལ་ཁ་ཡ་རབ་ར་ཤ་མི་དགའ་སེ་ང་མ་དེ་ལ་རྒྱབ་སོང་དུས་མོ་ཁྱོད་ཤང་ཚང་ར་སྒོ་ཁེངས་དེ་ད་ར་མ་སེ་ཁྱོད་ར་མགོ་ཁ་རི་ཆོ། འབུ་མགོ་ཡི་མ་ལ་པི་སམ་ཁྲི་པི་ཙེ་ནས་བེ་བོ་པོར་ཆ་སེ་པི་ཙེ་ནས་རག་པ་རག་དཀར་སེ་པི་ཙེ་ནས་ཁྲ་བོ་ཁྲ་ཟི། ངའི་རག་པ་རག་དཀར་རྫོང་ལ་སོང་བཙོང་སེ་ར་འབྲས་ཕང་ལྷག་ཡག་ཡིན། བེ་བོ་པོར་ཆ་རྒྱ་ལ་སོང་རྒྱ་ཐར་ཚེ་མདོ་ཡི་ཁྱམས་མཛོ་ཡིན། ཁྲ་བོ་ཁྲ་ཟི་ཡིད་ལ་བདེ་ངོ་ཡི་ཁྲ་བོ་ནོར་རྒྱ་འཁོར་ས་ཡིན། ད་འབྲོང་ཁྲེ་མོ་སོ་ཤག་ནག་ར་ཤོ་ཤི་ར་ངོམ་རྒྱུ་སོ་ཤི་ད་ངོམ་ཤོག་ཨ་ཨམ་ཚམ་ཚར་ངའི་རབ་ཐུར་རྒྱག་སི་ཤི། ཐང་ཤོག་ཁར་སོ་འདྲ་ལི་ཡི་སོ་ལ་ད་ངོ་རྒྱ་སོ་ཤི་ཁན་པ་ཧྲིག་བཞིན་ད་རྒྱུག་རྒྱུ་སོ་ཤི་ད་རྒྱུག་ཤོག་ཨ་ཨམ་ཚམ་ཚར་ངའི་འབྲོག་ཚིག་རྩེ་ས་ཤི། ད་རྟ་ཅུང་རིང་སེ་ངར་ངོ་། རྟ་ཅུང་རིང་རྔ་མ་སྒྲོན་འདྲ་མ་ནི། རྟ་ཅུང་རྟ་ངོ་རྒྱའི་རྔ་མ་རྡོ་རྗེ་འདུས་འགྲོ་ཁོམ་པ་འུ་ན་ལོ་འདུས་རེད། འགྲོ་ཁོམ་པ་མེད་ན་གཏོང་འདུས་རེད། རྟ་ཤ་ལུ་རྒྱབ་རྫོར་རྒྱབ་འདུས་ཀྱི། ཁྱོད་ཤི་རྒྱུ་བ་འུ་ན་ལོ་འདུས་རེད། ཤི་རྒྱུ་བ་མེད་དུས་གཏོང་འདུས་རེད། ད་རྟ་ཅུང་རིང་ཨ་ལོ་རྒྱུ་ལོ་རེད། འགྲོ་ཁོམ་པ་ཨོ་ལོ་གུ་གུ་རེད། ཐོག་ཤི་ནས་ས་ཐག་ཤོ་ལེ་མ་མིན་བུ་མོ་ཐབ་ཐོག་བསྟན་པའི་རེད། ངར་ཚེ་འཕྲལ་བསྟན་པའི་ཤུགས་ཤུགས་རེད། ཐོག་ཤི་ནས་འཁོར་བ་ཤོ་ལེ་མ། བེ་སེ་རི་སེར་ཁེ་སེར་ཁོང་ཅན།